མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་པོ་ལུག་རྫི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་23པ། གདན་རབས་ལྔའི། བཀྲ་ཤིས་འཁྱིལ་གྱི་གདན་རབས་ལོ་རྒྱུས་ཙམ་ལ། འདི་མན་ཆད་ཁོ་ནས་ཆོག་མོད། འདི་ཡན་ཆད་དུ། ཉ་དང་ཉུང་མ་བསྲེས་པ་ལྟ་བུའི་གཏམ་གྱིས་ཉིས་འགྱུར་དུ་བསྐྱེད་པ་ནི། ཆོས་སྡེ་འདི་ཉིད་ཀྱི་གནས་ཚུལ་ཤེས་པར་འདོད་པ་དག་དང་། ཆོས་གྲྭ་འགྲིམ་མཁན་གྱི་གསར་འགའ་ཞིག་ལ་ཕན་པ་སྲིད་དམ་སྙམ་ནས་བྲིས་ལ། ད་ནི་གདན་རབས་རིམ་བྱོན་རྣམས་ཀྱི་རྣམ་ཐར་བརྗོད་པར་བྱ་སྟེ། དེ་ཡང་སྒོ་མང་གྲྭ་ཚང་གི་ཆོས་གྲྭ་གོང་མ་རྒྱ་བསྐྱེད་སྐབས། བྱང་ངོས་སུ་འབྲས་བུ་ཅན་གྱི་ཤིང་མང་བོ་སྐྱེ་བའི་རྟེན་འབྲེལ་ལྟར། བཀྲ་ཤིས་སྒོ་མང་དུ་ཆོས་ཀྱི་རྒྱལ་མཚན་བཙུགས་པ་དེ་ལས། ཕྱོགས་འདིར་མར་མེ་གཅིག་ལས་གཉིས་མཆེད་ཀྱིས་དགོན་སྡེ་འདི་ཆགས་པ་ཡིན་ལ། ཐོག་མར་རྩེ་གཞུང་ས་ཡི་ཐིག་ལེར་ཆོས་ཐོག་ཚུགས་ཕྱིན་ཆད། ཕེབས་བཞེད་ཀྱི་ཚེ་ཡང་། དགེ་འདུན་གྲུབ་ཡབ་སྲས་ཀྱི་ཕྱག་ལེན་ལྟར། ཆོས་ཐོག་མ་ཆག་པ་བྱེད་དགོས་གསུངས་པ་བཞིན། དགོན་གནས་འཚོལ་སྐབས་སུ། རང་ཚོ་ཆེན་18སོགས་ཀྱི་སར་ཆེ་བར་བརྟགས། དེའི་ཕྱག་སྲོལ་སྐྱབས་མགོན་རྡོ་རྗེ་འཆང་ནས་གསན་སྦྱོང་དུས། ཐེ་བོ་ཆབ་ཚན་དུ་ཕེབས་སྐབས་སོགས་རེ་འགའ་སྐྱོང་བར་མཛད་དེ། རྟེན་འབྲེལ་དང་དགེ་བ་ཆེ་བར་སེམས་སོ། གདན་རབས་དང་པོ། ཀུན་མཁྱེན་བཞད་པའི་རྡོ་རྗེ། རྗེ་ངག་དབང་བརྩོན་འགྲུས་པ་ཆེན་པོ། གྲྭ་ཚང་གསར་ཚུགས་ཀྱི་ཚེ། ཀུན་མཁྱེན་མཆོག་གིས་ཁྲི་བ་མཛད་ནས། རྩིབ་བཞག་གནང་ཞིང་། སྐབས་སྐབས་སུ་གསར་རྣམས་ལ་རྩོད་པ་བྱེད་བཅུག་སྟེ། རྟགས་གསལ་རེ་གཉིས་འཕྲོད་མཁན་རྣམས་ལ་དགེ་བཤེས་ཡོང་བ་འདུག་སོགས་བསྔགས་བརྗོད་མཛད་པ་དང་། དྲག་ཞན་ཀུན་ལ་བློ་ཚོད་དང་བསྟུན་པའི་བསླབ་བྱ་དང་བབ་འོས་ཀྱི་གནང་སྦྱིན་སོགས་རྒྱས་པ་ཆེར་མཛད་ཅིང་། གྲྭ་བ་གསར་བུ་ཞིག་ལ་ཡང་སྐྱོན་བརྗོད་ན་ཐུགས་མི་དགྱེས་པ་སོགས་བརྩེ་བས་བདག་གིར་མཛད་པ་ཡིན་འདུག་སྟེ། ལན་གཅིག་རོང་ཕྱོགས་ནས་དགོན་པར་ཕེབས་ཉིན། མི་ཞིག་གིས་ཁྱོད་ཀྱི་གྲྭ་བ་སྐྱུ་རུ་རྣམས་ཆིབས་བསུར་འོང་ཞེས་ཆེ་ཞུས་པར། ཁྱོད་ཀྱིས་ཧ་མ་གོ་བ་ཡིན། འདི་ཚོས་གང་དུ་ཟེར་ནས་བཟུང་སྟེ་ངེད་རང་གི་རྗེས་གཏོང་མ་མྱོང་ཞེས་གསུངས་ཏེ། གནས་བརྟན་ཡན་ལག་འབྱུང་དང་ཐུགས་རྒྱུད་གཅིག་པའི་བརྡར་རྣམ་དཔྱོད་ཅན་རྣམས་བླངས། གཏེར་ལུང་དུ་བྱོན་སྐབས། གདོང་ངའི་དགྲ་བླ་ཟེར་བའི་བོན་པོ་ཞིག་གིས་ཞྭ་དམར་གྱོན། སིལ་སྙན་དཀྲོལ་ཏེ་ཁྱུང་ཁའི་གནས་བསུས་པས། ཆ་ལུགས་འདི་གང་དུ་ཟེར་ནས་མཐོང་མྱོང་གསུངས་ཏེ། སྐྱབས་མགོན་མཆོག་དབང་ཕྱུག་མི་ལ་རས་པ་དང་ཐུགས་རྒྱུད་གཅིག་པར་པཎ་ཆེན་ཐམས་ཅད་མཁྱེན་པས་གསུངས་པ་དང་། འགྲིག་གམ་སྙམ་སྟེ། བཀའ་ལན་དག་གིས་དྲིས་ལན་ལས། རབ་ཀྱི་རྗེ་ཡི་ཤ་བ་སྨུག་པོ་དང་། ལ་ལུང་སྒྲོལ་བྱེད་གློག་ལྕང་དམར་མོ་དང་། ཤ་ཟའི་གདོང་ཅན་མགོན་པོ་རྡོ་རྗེ་གསུམ། ས་ཐོབ་དམ་པ་གང་ལས་བྱུང་བ་སྟེ་ཞེས་པའི་དོན་བཤད་པར་བྱའོ། གྲྭ་བའི་ནང་དུ་ནད་ཡམས་ཤིག་བྱུང་སྐབས། ཐུགས་དམ་གྱི་རྟེན་ཆོས་རྗེ་གི་ཞལ་ཐང་ལ་བཀའ་བཀྱོན་དང་ཕྱག་འབེབས་མཛད་པས་ནད་ཡམས་ཆད་སོང་བ་ནི། ལྷ་ལ་དྲག་ཤུལ་སྤྱོད་པར་ནུས་པའི་རིམ་གཉིས་ཀྱི་རྣལ་འབྱོར་ལ་མངའ་བརྙེས་པའི་རྟགས་སུ་གསོལ་ལོ། གྲྭ་བ་ཞིག་ཆོས་གྲྭ་མི་འགྲིམ་པར་བཟའ་བཏུང་དང་གཉིད་འབའ་ཞིག་གིས་འདའ་བ་ལ། མཆེད་གྲོགས་འགས་སྐུལ་བཏབ་པར། ཚེ་འདིར་སྐྱིད་སྐྱིད་ཅིག་གཏོང་དགོས། ཕྱི་མར་འཇམ་དབྱངས་བཞད་པའི་རྩིས་ཁ་དང་མི་ཡོང་ཟེར་བ། མི་གཞན་གྱིས་སྐུ་མདུན་དུ་ཞུས་པས། འོ་དེ་ཀ་ཡིན། རྩིས་ཁ་གཏོང་དོགས་མེད་ཅེས་གསུངས། གྲྭ་བ་ཞིག་གཤེགས་པའི་རུས་རིམ་ཞིག་ཁྱེར་ཤོག་གསུངས་ནས་ཞལ་ཕུད་མཛད། གཞན་རྣམས་ལ་ཡང་ཁྱེད་རང་ཚོས་སྔགས་རེ་ཐོབ་དང་ཨ་ཙ་མ་སོང་། ཉིན་ཁ་ཤས་ནས་ད་ལེགས་པོ་བྱུང་གསུངས་ནས་རུས་པ་དེ་བོར་བར་མཛད། ཡང་ལན་གཅིག་ཕྲེང་བ་དེ་ཁྱེར་ཤོག་དང་། ད་རེས་དམྱལ་བའི་ཟངས་ང་གཅོག་དགོས་གསུངས། ཕྲེང་བ་བསྣམས་ནས་ཞལ་འདོན་གྱི་རྣམ་པས་ཅུང་ཟད་བཞུགས་ཏེ། ཕོ་ཆོ་ག་ལྟ་བུའི་བག་ཆགས་ཅན་ཡིན་པས་གྲོལ་སླ་བར་འདུག་གསུངས། ཡང་ཆ་དགེ་དཔོན་སློབ་བློ་གྲོས་རྒྱ་མཚོ་སྐུ་གཟུགས་མ་བདེ་བར་སྐུ་མདུན་དུ་མཇལ་བར་ཡོང་བས། ཁྱོད་ཅི་ལ་ཡོང་བ་ཡིན་གསུངས་ནས། ཕྱག་འཁུར་གྱིས་མང་དུ་བརྡུངས་ཏེ་སོང་གསུངས། དཔོན་སློབ་ཀྱིས་ད་བསམ་དོན་འགྲུབ་པ་ཡིན་ཞེས་ཕེབས་སོང་བར། ཟླ་བོ་ཁྲེལ་དགོད་བྱས་འདུག་ཀྱང་དེ་མ་ཐག་སྙིང་ལས་གྲོལ་བ་དང་། དཔོན་ཇི་ནང་གི་ཚ་བོ་ལྷ་སྐྱིད་མེ་རྒན་དེས་ཀྱང་ཐུགས་རིག་ངོས་མི་ཟིན་པ་ཞིག་བྱུང་སྟེ། ལོ་མང་བོར་ཐབས་གང་གིས་ཀྱང་མ་ཕན་པས་སྐྱབས་འཚོལ་དུ་ཡོང་བ། ཟངས་གཞོང་དུ་ཐོན་ཉིན་ནས་བདེ་རུ་སོང་བར། ཁྱོད་འདིར་འོང་བ་ལེགས། ནད་བདག་དེ་ངའི་རྩར་ཡོང་བ་ལྟ་ཞོག་མདའ་ཆེན་གཉིས་ཀ་ཡང་བརྒལ་མ་ཐུབ། ད་ནད་དྲག་སོང་བ་ཡིན་ཀྱང་ཕྱིན་ཆད་ཀྱི་སྲུང་བ་འདྲ་བྱེད་གསུངས་ནས། ཞབས་ཁྲིད་དང་བཀའ་བསྒོས་ཁ་ཤས་མཛད་པས་སང་དྭངས་སུ་སོང་བ་དང་། མི་ཏྲ་བརྒྱ་རྩ་གནང་སྐབས་ཐུན་བར་ཞིག་ལ། མཁན་པོ་ནོར་མེད་ཧན་ལ་གདུང་དགོས་གསུངས་ནས་གློ་བུར་བཞེངས་བར། གསོལ་དཔོན་གཡུལ་རྒྱལ་རབ་འབྱམས་པ་འཇམ་དབྱངས་ནས་ཕྱོགས་འགྲུབ་ཤིན་ཏུ་མང་སྟབས། དེ་འདྲ་མ་གནང་ཞེས་སྐུ་ལ་འཐམས་པས་ཧ་མ་གོ་བ། ངས་ཚོད་འཛིན་རྒྱུ་ཡིན་གསུངས་ནས་ཕྱག་འཁུར་གྱི་གདུང་ཀྱང་མ་བཏང་བས། ས་ལ་བཞུགས་ནས་གདུང་ན་ལེགས་པོ་ཡིན་ཏེ་གསུངས། དབང་གྲོལ་ནས་ནོར་མེད་ཧན་ཟི་ལིང་དུ་ཕེབས་པར་རྨ་ཆུའི་གྲུར་བསྐྱོད་དེ་གྲྭ་བ་འགའ་ཞིག་ཆུས་ཁྱེར། ནོར་མེད་ཧན་དཔོན་གཡོག་ཁ་ཤས་འཆི་བས་སྲིད་ཐུབ་པ་ཙམ་བྱུང་བ་སྤྱན་དམིགས་ཀྱི་མཐུ་ཡིན་པར་ངེས་སོ། འདི་དག་ནི་གསད་གསོ་སོགས་ལ་མངའ་བསྒྱུར་བའི་མཛད་པ་མཐུན་གྲུབ་ཡིན་ནོ། ཡང་བུ་ཆེན་འགའ་ཞིག་གིས་བསྐྱེད་རིམ་མཐར་ཕྱིན་པའི་སྐབས་སུ་རིལ་རྒྱུན་སོགས་མིག་གིས་མཐོང་རྒྱུ་ཡོད་ཟེར་བ་ཨེ་བདེན་ཞུས་པར། དེ་ལས་བདེན། འདི་ཡིན་མིན་གསུངས་ནས་དབུ་གཡས་གཡོན་དུ་ལྕོགས་ནས་སྟོན་པར་མཛད་པ་དང་། ཡང་ཐང་སག་པ་དངོས་གྲུབ་རྒྱ་མཚོ་དང་ཁོང་རྣམ་གཉིས་ཀྱིས་གསང་འདུས་དབང་གི་ལུས་དཀྱིལ་ངོ་སྤྲོད་ཀྱི་ཚེ། ལུས་ཀྱི་དཀྱིལ་འཁོར་དུ་འདུས་པའི་ལྷ་32་ཤེལ་བུམ་ནང་གི་མར་མེ་ལྟར་གསལ་བར་སྟོན་རེས་མཛད་པ་སོགས་ངོ་མཚར་བའི་གཏམ་མཐའ་ཡས་པ་ཡོད་ཀྱང་འདིར་དེ་ཙམ་མོ། ཨེ་མ་གངྒཱ་མ་ལུས་སུ་ཡིས་བཏུང་། ཅི་འདི་ཀུན་ཀྱང་དབང་ཕྱུག་ཡིན་ནམ་ཅི། འོན་ཀྱང་ཡན་ལག་བརྒྱད་ལྡན་ཆབ་བཏུང་བར། བརྩོན་པར་མཛོད་ཅིག་སྐོམ་པས་གདུང་བ་རྣམས། ཞེས་ཀྱང་སྨྲས་སོ། གདན་རབས་གཉིས་པ་ཐུགས་སྲས་ངག་དབང་བཀྲ་ཤིས། གདན་རབས་གཉིས་པ་འཇམ་མགོན་སྨྲ་བའི་དབང་ཕྱུག་ངག་དབང་བཀྲ་ཤིས་དཔལ་བཟང་པོ་ནི། མདོ་སྨད་རེབ་གོང་གི་སའི་ཆ། སའི་ཉ་ལུང་ཞེས་པར་ཡབ་རིན་ཆེན་སྐྱབས་དང་ཡུམ་སྙིང་མོ་བྱམས་གཉིས་སྲས་སུ་རབ་བྱུང་11པའི་ས་རྟ་ལོར་འཁྲུངས། ཆུང་ངུའི་དུས་ནས་རྩིས་མཁན་ཞིག་གིས་སེར་གོས་གྱོན་དགོས་ཞེས་པ་ལྟར། ན་བཟའ་དཀར་པོ་མནབས་མ་མྱོང་གསུངས་ཤིང་། སྐུ་རྩེད་མཛད་པ་ན་ཡང་ས་རྡོ་མང་བོ་བསྒྲིགས་ཏེ་གནས་བརྟན་16ཡིན་ཟེར་ནས་ཕྱག་མཆོད་བྱེད་པ། མ་ཎི་བ་ཡིན་ཟེར་ནས་བྱིས་པ་མང་བོ་ལ་མ་ཎི་བསྐུལ་བ། ཕྱག་དབང་འཇོག་པ། ཁྲི་ལ་བཞུགས་ནས་ཕྱོགས་སུ་བཀྲ་ཤིས་བརྗོད་པའི་ཚུལ་སོགས་དམ་པའི་སྤྱོད་ཚུལ་ངང་གིས་བལྟས། དེ་དུས། ལྟ་བའི་བག་ཆགས་རང་འཁྲུངས་སུ་ཡོད་ཅེས། ཞལ་བཞེས་མཛད་གནང་སྟེ། ཕྱིས་སུ་གྲྭ་སློབ་འགའ་ཞིག་ལ། ཁྱེད་ཚོས་ལྟ་བ་འཚོལ་འདོད་ན། དགག་བྱ་ངོས་འཛིན་ལ་འབད་དགོས། དགག་བྱ་བདེན་གྲུབ་བཀག་པའི་སྟོང་པ་མ་ཤར་བར། སྟོང་སང་ཕལ་བ་རེ་ཤར་ཡང་དོན་ཆུང་། ང་རང་བྱིས་པའི་དུས་ཕྱུགས་རྫི་རྣམས་ཀྱིས་མེ་འབུད་པ་ལ། འདི་ཅི་ཡིན་དྲིས་པས་མེ་ཡིན་ཟེར། དེ་ངས་ཀྱང་ཤེས་མོད། མེ་ཟེར་དོན་ཅི་ཡིན་དྲིས་པས་མི་ཤེས་ཟེར། དེ་བཞིན་དུ་ས་རྡོ་རི་བྲག་གང་ལ་ཡང་། རང་མིང་དེ་མི་འགྱུར་བ་ཞིག་ཡོད། ཡང་བདག་གི་ཁུ་བོ་ཞིག་རྟ་ལ་སྒ་སྒྲོན་གྱིན་འདུག་པར། འདི་ཅི་ཡིན་དྲིས་པས་རྟ་ཡིན་ཟེར། འདིའི་མགོ་རྐང་ལག་གང་ལ་རྟ་ཟེར་བ་ཡིན་སྙམ་བསམ་བློ་བཏང་བས། རྟ་དེ་མེད་སོང་བ་ལྟ་བུ་ཞིག་བྱུང་། དེ་ནས་བཟུང་སྟེ་སྣང་བ་དེ་རྒྱུན་དུ་འཆར་ཞིང་། ཕྱིས་སུ་སྐབས་འགར་སྲིད་རྩེ་ནས་མནར་མེད་ཀྱི་བར་འདི་ཐམས་ཅད་སྟོང་ཆེམ་གྱིས་སོང་བས་སྣང་བ་བརྒྱ་འགྱུར་དུ་ཤར་ཡང་། དེ་ལྟ་བུའི་ཕྱོགས་ན་ཡང་མི་འདུག་གསུངས། འོ་ན་ལྟ་བ་རྣམ་གཉིས་ཞུས་པར། བུདྡྷ་པཱ་ལི་ཏའི་ཚིག་གཅིག་གསུངས་ནས་རྗེ་རིན་པོ་ཆེ་དང་སྐུ་ཕྱོགས་ནས་ཀྱང་ཚིག་འདིའི་སྟེང་ནས་ལྟ་བ་གཉིས་པའི་ཚུལ་གནང་བས། ངས་ཀྱང་བྱིན་རླབས་ཀྱི་ཁྱད་བསམ་ནས་ཚིག་དེ་ལ་ཡང་ཡང་བཤད་པས་སེམས་ལ་ཕན་པ་ཞིག་བྱུང་གསུངས། ཚིག་གང་ཡིན་ངག་རྒྱུན་ལ་མི་གསལ་ཡང་ལྕང་སྐྱ་རྡོ་རྗེ་འཆང་ནས། རྗེ་རིན་པོ་ཆེས་རྩ་ཤེའི་རབ་བྱེད་བརྒྱད་པའི་བརྟེན་ནས་འབྱུང་བ་མ་གཏོགས་པ། ཞེས་སོགས་ཀྱི་ཐད། བུདྡྷ་པཱ་ལི་ཏའི་འགྲེལ་བར་གཟིགས་ནས་སྟོང་ཉིད་རྟོགས་པ་ཡིན་པ་འདྲ། རྩ་ཤེའི་ཊིཀ་ཆེན་དུ་ལུང་དེ་ལན་མང་བོ་འདྲེན་པར་མཛད་འདུག་ཅེས་གསུངས་པར། སྐྱབས་མགོན་རྡོ་རྗེ་འཆང་ནས་གསུངས། གྲུབ་ཆེན་སྐལ་ལྡན་རྒྱ་མཚོའི་དངོས་སློབ། མགར་གོང་ཚེ་བརྟན་རྒྱ་མཚོའི་དྲུང་དུ་རབ་བྱུང་དང་དགེ་ཚུལ་མཛད་ནས། མཚན་སྦྱིན་པ་རྒྱ་མཚོར་གསོལ། ལོ་16པ་ལ་ཡུལ་དབུས་སུ་བྱོན། བཀྲ་ཤིས་སྒོ་མང་གི་ཆོས་གྲྭར་དཔོན་སློབ་དོན་གྲུབ་རྒྱ་མཚོའི་དྲུང་དུ་བསྡུས་གྲྭའི་ཚུགས་བཞག་ནས། ཆོས་གྲྭར་ཞུགས་ནས་ཆེར་མ་འགྱངས་བར་བགྲོ་གླེང་ལེགས་པར་མཛད་ཐུབ་པ་བྱུང་། དང་པོར་བུམ་པའི་ལྡོག་པ་བུམ་པ་དང་མི་འགལ་ཚུལ་ལ་བཤད་ཚུགས་པ་ནས་རིམ་གྱིས་རིགས་ལམ་ལྷག་མ་ཐམས་ཅད་ལ་ཤོད་ཚུགས་པ་དང་། མྱུར་དུ་རྟོགས་པ་བྱུང་ཞིང་འདི་ནས་བཟུང་སྟེ་ འཇམ་པའི་དབྱངས་ཀྱི་གཟིགས་སྣང་ནམ་འདོད་དུ་འཆར་བ་ཞིག་ཡོད་པར། རྗེ་ཉིད་ཀྱི་དངོས་སློབ་དགེ་བཤེས་བསྟན་འཛིན་རྒྱ་མཚོས་མཛད་པའི་རྣམ་ཐར་བདུད་རྩིའི་ཆར་འབེབས་ལས་བཤད། དགུང་ལོ་17པར་རིག་མ་བྱེ་བའི་མདུན་ས་སྟག་ཚང་ར་བ་སྟོད་དུ་ཕེབས། རྗེ་རིན་པོ་ཆེས་གསན་སྦྱོང་མཛད་སྐབས། ཡོད་དོགས་མེད་དོགས་ཀྱིས་རྩིབ་བཞག་སྐྱོར་བཞིན་ཤིང་སྡོང་གཅིག་ལ་སྐོར་བ་མཛད་པས། ཤིང་སྟེང་དུ་ཡོད་པར་རྟོག་པའི་མཚན་མ། རྟོག་པར་རྟོག་པའི་མཚན་མ་སོགས་ཀྱི་ཡིག་འབྲུ་ཕེབས་པ་སྙིང་པོར་བྱས་ནས། འབུམ་ལྟ་བུ་ཞིག་བཞེངས་པ་ལ་རྗེ་རྟག་པར་རྟོག་པའི་ཚལ་ཁང་དུ་གྲགས། དེ་ལ་སྐོར་བ་བྱེད་སྲོལ་ལྟར། རྗེ་འདིས་ཀྱང་ལོ་གཅིག་དང་ཟླ་བ་ཁ་ཤས་ཀྱི་རིང་ལ་འཛིན་གྲྭ་གསུམ་གྱི་ཚིག་བཞག་ཐུགས་འཛིན་གནང་སྟེ། སྡེ་ཚན་རེ་རེ་ཡང་གྲངས་བཟུང་ནས་8000་སོགས་ཀྱི་བར་དུ་སྐྱོར་སྦྱོང་བྱས་ཤིང་། ཞབས་ལ་ཁྲག་འདོད་ཀྱི་བར་དུ་རྟག་པར་རྟོག་པའི་ཚལ་ཁང་ལ་སྐོར་ར་མཛད་པ་སོགས། བརྩོན་པ་ཆུ་བོའི་རྒྱུན་བཞིན་དུ་བསྟེན་པས། བློ་གསལ་བྱེ་བའི་དབུས་ན་ལུང་རིགས་སྨྲ་བ་ལ་ཟླ་མེད་པའི་གོ་འཕང་བརྙེས། འདིར་སྐབས་ཚད་མ་སྡེ་བདུན་གྱི་དོན་ཐམས་ཅད་དེའི་ཚིག་ཉུང་ངུ་རེའི་ནང་དུ་ཡང་བསྡུ་ཐུབ་པ་དང་། ཚིག་རེ་རེས་ཀྱང་དོན་ཡོངས་རྫོགས་རེ་བསྡུས་སྐྱོན་མེད་པར་འཆད་ཐུབ་པ་སོགས། ཉམས་འོག་ཏུ་ཚུད་པ་ཞིག་བྱུང་སོང་། སླར་བཀྲ་ཤིས་སྒོ་མང་དུ་ཕེབས་ཏེ། དཔོན་སློབ་འོད་ཟེར་རྒྱ་མཚོའི་དྲུང་ནས་སྐབས་བརྒྱད་ཀའི་ཚིག་བཞག་ཡོངས་རྫོགས་དང་། དབུ་མ་ཡང་གསན་ཅིང་། ཕར་ཕྱིན་གདོང་ལྔའི་སྒྲ་དབྱངས། ཉི་ཐང་བའི་དབུ་མའི་ཟུར་བཀོད། སྟག་ལུང་བྲག་པའི་དབུ་མ་ཡོངས་རྫོགས་ཀྱི་ཐུགས་འཛིན་མཛད། གཞུང་སར་གདོང་ལྔའི་སྒྲ་དབྱངས་ཀྱི་རྒྱུགས་ཕུལ། གོང་ས་དྲུག་པ་རིན་པོ་ཆེས་ཐུགས་དགྱེས་པའི་གསུང་དང་གནང་ཆ་ཡང་སྩལ། ཡང་བསྐྱར་འཛིན་གྲྭ་གཤམ་དུ་བབས་ཏེ། ཀུན་མཁྱེན་འཇམ་དབྱངས་བཞད་པའི་དྲུང་ནས་དབུ་མ་ཡོངས་རྫོགས་ཀྱི་རྩིབ་བཞག་བཤད་པ་དང་བཅས་གསན་ཅིང་། ལུང་རིགས་གཏེར་མཛོད་ཀྱི་སྨད་ཆ་ཡོངས་རྫོགས་དང་སྟོད་ཆ་སེམས་བསྐྱེད་གསུམ་པའི་བར་དུ་ཐུགས་འཛིན་མཛད། དེ་དུས་སྐྱོར་སྦྱོང་དཔེ་གཟིགས་ཕྱོགས་སྦྱོང་མཆོད་འབུལ་སོགས་ལ་ཉིན་མཚན་ཁོར་མོ་ཡུག་ཏུ་གཞོལ་བས། སྐུ་ཟླ་བློ་བཟང་དར་རྒྱས་ཀྱིས་འདི་ལྟར་འབད་པའི་དགོས་པ་ཅི་ཡིན་ཞེས་དྲིས་པ་ལ། འཛུམ་པ་ཞིག་མཛད་ནས། ལྟ་བའི་བག་ཆགས་ཨེ་ཐུབ་ཡིན་ཞེས་གསུངས་པ་ཁོ་རང་གི་ངག་རྒྱུན་ཐོས་ཤིང་། མནལ་ལམ་དུ་བྱ་རྒོད་ཕུང་པོ་རིར་ཡང་ཡང་ཕེབས་པ་དང་། གཙུག་ལག་ཁང་ཞིག་ན་ཀླུ་སྒྲུབ་བཞུགས་པའི་མདུན་དུ་སླེབས་ཀྱང་། དར་དཀར་གྱི་ཡུ་བ་ཞིག་གིས་བསྒྲིབས་འདུག་པ་སོགས་ཡང་ཡང་རྨིས་པ་རྗེ་གོང་མའི་དྲུང་དུ་ཞུས་པར། ཁྱོད་ལ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་སྐལ་བ་ཡོད་པར་སྣང་ཞེས་གསུངས། དེ་ལྟར་སྦྱོང་བས་དགུང་ལོ་26་གི་ཚེ། ལྟ་བ་འཁྲུལ་མེད་དུ་རྙེད་པར་རྣམ་ཐར་ལས་གསུངས་སོ། འདུལ་མཛོད་ལ་ཡང་ཡིག་ཆ་གསར་བའི་ཐད་ཕྲེང་ཡོངས་རྫོགས་དང་། ཆོས་མངོན་རིན་ཆེན་འདྲེན་པའི་ཤིང་རྟ་སོགས་ཐུགས་འཛིན་མཛད་ནས་ཞིབ་ཏུ་སྦྱོང་ཞིང་། གསང་ཕུར་བཀའ་བཅུའི་མཚན་རྟགས་ཀྱང་མཛད། ཐུགས་གཉེར་གྱི་སྐབས་འདི་དག་ཏུ་ནུབ་གཅིག་ལ་རྩིབ་བཞག་མཚན་སྐྱོང་། ནུབ་གཅིག་ལ་སྔ་ཐུན་སྟོང་ཕྱོགས་སོང་ནས་ཕྱོགས་སྦྱོང་དང་། ཕྱི་ཐུན་ཅུང་ཟད་རེ་གཟིམ། དེའི་ཕྱི་ནུབ་ཡང་རྩིབ་བཞག་མཚན་སྐྱོང་མཛད་པ་དེ། ནུབ་རེས་མོས་ཀྱིས་རྒྱུན་མི་ཆད་དང་། ར་སྐོར་དུ་མཚན་སྐྱོང་གི་ཚེ། གཟིམ་དཀྲོགས་པའི་ཆེད་དུ་ཕ་བོང་ཆེན་པོ་ཞིག་ལ་རྡོ་ཞིག་གིས་འདག་བཞིན་དུ། རྩིབ་བཞག་སྐྱོར་བས་ཕ་བོང་དེ་རྡོ་སྣོད་ཆེན་པོ་ལྟ་བུ་ཞིག་ཏུ་སོང་བ། ད་ལྟ་ཡང་ཀླུ་འབུམ་ཁང་ཚན་ན་ཡོད་ཅེས། བདག་གི་བླ་མ་ཁྲི་ཆེན་བསོད་ནམས་གྲགས་པའི་ཞལ་ནས་དངོས་སུ་ཐོས། ཡང་གཟིམ་སྤྱིལ་ནང་དུ་མཚན་སྐྱོང་གི་ཚེ། མགྲིན་པ་ལ་ཐག་པ་བཏགས་ནས། ལྕམ་གྱི་གསེབ་ཏུ་བཏགས་པའི་ཐག་པ་དང་། ཆར་བས་སྦྲེལ་ཏེ། སྟོད་ནས་རྩིབ་བཞག་སྐྱོར་མཛད་པས། མགྲིན་པ་ཤར་མིན་དུ་སོང་ཡོད་པར། ཞལ་སློབ་གྲྭ་རྒན་རྣམས་བླངས། ལན་གཅིག་སྙུང་གཞི་དྲག་པོ་བྱུང་སྟེ། ཀུན་གྱིས་མི་འཚོ་བར་ཐག་བཅད་དེ། འབྲས་སྤུངས་དགེ་འཕེལ་དུ་ཀུན་མཁྱེན་གོང་མའི་དྲུང་དུ་སྐྱབས་འཇུག་ཞུ་བར་བཏང་བས། དགྱེས་བཞིན་དུ་སྲུང་མདུད་དང་བུམ་ཆུ་གནང་། ཚུར་ཡོང་དུས་ཕྱི་དབུགས་ཆད་ནས་མལ་སོགས་སྤོས་ཚར་ཅིང་། སྲུང་མདུད་ཀྱང་བུམ་ཆུ་ཁར་བླུགས་མ་ཐག་དྲན་པ་རྙེད་ཅིང་དབུགས་རྒྱུ་བ་བྱུང་། ཕྱིས་སུ་ཀུན་མཁྱེན་མཆོག་ནས་བཀའ་བཀྱོན་གནང་དུས་ཤིག་ཁྱོད་ངའི་བར་དོ་ནས་ཁྲིད་འོང་བ་ཡིན་གསུངས། དེ་དུས་མི་ལ་རས་པ་གཉིས་པ། གྲུབ་ཆེན་སྐལ་ལྡན་རྒྱ་མཚོའི་སྤྲུལ་སྐུ་རིན་པོ་ཆེ། ངག་དབང་འཕྲིན་ལས་རྒྱ་མཚོ་དབུས་སུ་བྱོན་ཡོད་པས། རྗེ་འདི་བ་བསྙེན་རྫོགས་མ་ཐུབ་པར་འཆི་བ་ལ། སེམས་འཚེར་བ་གསན་ནས་ཆོས་གོས་ཤིག་གནང་། མིང་ལ་དགེ་སློང་ངག་དབང་བཀྲ་ཤིས་ཞེས་བཏགས་པ་ཡིན་གསུངས། གོང་གསལ་ལྟར་དྲན་པ་རྙེད་མ་ཐག་མཆེད་གྲོགས་རྣམས་ཀྱིས་དགེ་སློང་ངག་དབང་བཀྲ་ཤིས་ཞེས་འབོད་པ་སོགས་ཀྱི་ རྟེན་འབྲེལ་བསྒྲིགས་པ་ལྟར། མ་འགྱངས་བར་ཀུན་མཁྱེན་མཆོག་གི་དྲུང་དུ་བསྙེན་པར་རྫོགས་ཤིང་། མཚན་ཡང་ངག་དབང་བཀྲ་ཤིས་ཞེས་གསོལ། དགུང་ལོ་29བར་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་ཕེབས། སོ་སོ་སྐྱེ་བོའི་བློ་ལ་ངེས་པ་མེད་པས་དམ་བཅའ་ཞིག་བྱེད་དགོས་དགོངས་ཏེ། སྔགས་ཀྱི་སློབ་གཉེར་གཤའ་མ་ཞིག་མ་བྱུང་བར་དུ་རྣམ་རྟོག་གཞན་གྱིས་མཚམས་བཅད་ན་ཆོས་སྐྱོང་གིས་ཚར་གཅོད་ཅེས་དམ་བཅའ་མཛད། དྲུག་ཆུང་གི་སྐྱོར་དཔོན་མཛད་དེ། ལོ་དེར་དྲུག་ཆུང་ལེའུ་དགུ་བའི་མཚམས་སྦྱར་བར་དང་། དེའི་སྤྱི་ལོ་དྲུག་ཆེན་ཡོངས་རྫོགས་ཐུགས་འཛིན་གནང་། མཁས་ཤིང་གྲུབ་པའི་དབང་ཕྱུག་ཁྲི་ཆེན་དགེ་འདུན་ཕུན་ཚོགས་པའི་དྲུང་དུ། བདེ་གསང་སོགས་རྒྱུད་སྡེ་དུ་མ་ལ་གསན་བསམ་རྒྱ་ཆེན་པོ་མཛད་པས། གསང་སྔགས་རྡོ་རྗེ་ཐེག་པའི་གནད་ལ་འཆུག་མེད་ཀྱིས་གཟེར་ཐུབ་པ་བྱུང་། ཁྱད་པར་ཁྲི་ཆེན་དེ་ཉིད་དང་། ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་རྣམ་གཉིས་ཀྱི་དྲུང་དུ། འགྲེལ་བ་བཞི་སྦྲགས་ཀྱི་ཟབ་བཤད་ལན་མང་གསན་པས། ཞེས་མདོ་སྨད་བཀྲ་ཤིས་འཁྱིལ་དུ་རྒྱུད་ཀྱི་བཤད་པ་གནང་སྐབས། ས་ཁོངས་སྒྲིག་ལུགས། ས་བཅད་འགྲེམས་ཚུལ། རྒྱུད་དོན་འགྲེལ་རྐྱང་གི་རྫོགས་མི་རྫོགས། ཁ་སྐོང་ཡོད་མེད་ཀྱི་ཁྱད་པར། མཆན་སྦྲག་ཚུལ་ཞྭ་རྐང་མ་དང་ཐང་རྐང་མ་དང་། འཕར་མ་སོགས་སྔོན་གྱི་སྔགས་པ་སྒམ་པོ་དུ་མའི་སྤྱོད་ཡུལ་དུ་མ་གྱུར་བའི་ལེགས་བཤད་ཀྱི་བགོ་སྐལ་རྒྱ་ཆེར་བསྩལ་གནང་། དེ་གའི་ཞར་ལ་འདོན་རྟ་དབྱངས། གར་ཐིག་སོགས་ཀྱི་ཕྱག་ལེན་ཕྲ་མོ་ཚུན་ཆད་ཞིབ་པར་སྦྱོང་བས། རྒྱུད་ཀྱི་གྲྭ་བ་རྒན་གཞོན་ཚང་མས་དད་གུས་ཀྱི་གསེར་རིས་སྤྱོད་པའི་ངག་རྒྱུན་འགྲིམ་པའི་དྲིལ་ཆུང་རང་འཕྲོད་དུ་གྱུར། ཆུ་མིག་ལུང་དུ་རིམ་ལྔའི་དམར་ཁྲིད་བསྐྱངས་སྐབས། རླུང་གེགས་ཅུང་ཟད་བྱུང་ཡང་། བླ་མ་ཡི་དམ་དབྱེར་མེད་ལ་གསོལ་བ་དྲག་ཏུ་བཏབ་པས། ཉ་གཅིག་འོག་སྒོ་ནས་ཞུགས་པའི་སྣང་བ་བྱུང་སྟེ། གེགས་ལས་གྲོལ། དེ་ནི་ཨ་ཝ་དྷུ་ཏིའི་ནང་དུ་རླུང་ཞུགས། གནས་ཐིམ་གསུམ་བྱས་པ་ལས་བྱུང་བའི་འོད་གསལ་གྱི་ཉི་མ་འཆར་བའི་སྔ་ལྟས་སུ་གསང་སྔགས་ཆེན་པ་རྣམས་གསུངས། ཆོས་ཁྲིར་ཕེབས་པའི་སྔ་ཕྱི་འདི་དག་ཏུ། ཆོས་བཀའ་ཡང་མང་དུ་གསན་ཅིང་། ཁྱད་པར་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ་རིགས་ཀྱི་ཅོད་པན་དུ་བཟུང་སྟེ། ལམ་རིམ་ཆེན་མོའི་ཞལ་ལུང་། བསླབ་བཏུས་དང་སྤྱོད་འཇུག་གི་བཤད་པ། བདེ་ལམ་དང་འཇམ་དཔལ་ཞལ་ལུང་གི་ཁྲིད། དབུ་མའི་ལྟ་ཁྲིད། དབེན་ས་ལུགས་ཀྱི་བླ་མའི་རྣལ་འབྱོར་ཕྱི་ནང་གསང་གསུམ་སོགས་གསན་ཅིང་། བཀའ་པོད་ལྔའི་དཀའ་གནད་སོ་སོར་དཔེ་ཁྲིད་དོགས་གཅོད་དྲི་གཏུགས་ཡང་ཡང་མཛད་པས། ཀུན་མཁྱེན་མཆོག་ཀྱང་ཡོན་ཏན་གྱིས་ཐུགས་ཁེངས་པའི་དགྱེས་ཉམས་ཆེ་བ་དང་། སྔོན་ཨ་མ་ལབ་སྒྲོན་གྱིས་སྤྱན་སྔར་ཐུགས་སྨོན་མཛད་པའི་འབྲས་བུ་སྨིན་པའི་དུས་བབ་ཀྱིས། དགུང་ལོ་32བར་ཀུན་མཁྱེན་རིན་པོ་ཆེའི་ཞབས་ཕྱིར་མདོ་སྨད་དུ་བྱོན། ལམ་བར་དུ་ཕྱག་གཡོག་གང་དགོས་བྱས་པའི་ཞར་ལ། ཉིན་མོ་མདོ་སྔགས་ཀྱི་དཀའ་གནད་ལ་དོགས་གཅོད་དང་། མཚན་མོ་གཟིགས་སྐོར་ལ་ཕྱག་སྐོར་གྱི་ངང་ནས་པོ་ཏི་ལྔའི་སྐྱོར་སྦྱོང་མཛད་པས། སྔར་ལས་ཀྱང་དགྱེས་པ་དཔག་མེད་མཛད། འདི་སྐབས་རྟའི་སྒྱོགས་བཀྲོལ་བ་ཙམ་ཡང་བླ་མའི་བསྙེན་བཀུར་ཡིན་པས། ཚོགས་བསགས་མཉམ་དུ་དྲན་ཤེས་ཀྱིས་ཟིན་པར་བྱས་པ་ཡིན་ཞེས་ཞལ་ནས་གསུངས། ཕྱིས་སུ་མདོ་སྨད་དུ་བྱོན་ནས་ཀྱང་ཀུན་མཁྱེན་ཆེན་པོ་སྐུ་མ་འདས་ཀྱི་བར་དུ། བསྙེན་པ་གསུམ་གྱི་སྒོ་ནས་བསྙེན་པར་བྱས་ཏེ། མདོ་ཕྱོགས་བརྒྱད་སྟོང་དོན་བསྡུས། ཕག་སང་གི་སྣང་བ་གཉིས། བྱམས་ཆོས་ལྔ། འཇུག་པ་རང་འགྲེལ། ཚད་མ་མདོ་སྡེ་བདུན་དང་བཅས་པ་སོགས། གཞུང་ཆེན་དུ་མའི་བཤད་པ་དང་། ཁྲིད་ཆེན་བརྒྱད་དང་མན་ངག་གསུམ་སོགས། སྲད་རྒྱུད་རྡོ་རྗེ་འཆང་ནས་བརྒྱུད་པའི་མན་ངག་རྣམས་བུམ་པ་གང་བྱོའི་ཚུལ་དུ་གསན་པས། མཁས་གྲུབ་ཐམས་ཅད་མཁྱེན་པས་རྗེ་རིན་པོ་ཆེ་ལ་ཉིན་མོ་རྒྱུད་སྡེའི་བཤད་པ་དང་མཚན་མོ་བསྐྱེད་རྫོགས་ཀྱི་ཁྲིད་གསན་པའི་རྣམ་ཐར་གྱི་དཔེ་ཟླ་ཞིག་མཛད་པ་ཡིན་སྣང་སྟེ། རྗེ་ཉིད་ཀྱི་གསུང་ལས། ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྗེས། ཞབས་ཟུང་པད་མོ་གང་ལ་རེག་པའི་རྡུལ། ཡིད་གཉིས་ཅ་ཅོ་མེད་པར་སྙིང་དཀྱིལ་ནས། ཡང་དག་གུས་པའི་སྤྱི་བོའི་གཙུག་ཏུ་བླངས། འབད་པ་དུ་མས་ཡུན་རིང་མཉེས་བྱས་པའི། ལེགས་བཤད་བདུད་རྩིས་སྙིང་གི་བུམ་པ་གང་། དེ་ཚེ་རྣམ་དཔྱོད་སྟར་ལྡན་འོད་པོ་ཆེས། གཞུང་ལུགས་པད་ཚལ་འདབ་མ་འབུམ་ཕྲག་རྒྱས་ཞེས་དང་། རྟེན་འབྲེལ་གྱི་མཐའ་དཔྱོད་ཆེན་མོའི་མཇུག་ཏུ་ཡང་། སྔོན་བསགས་ལེགས་སྨོན་བསོད་ནམས་མི་དམན་པས། འཇམ་དབྱངས་བླ་མའི་ཞབས་པད་གུས་བསྟེན་ནས། ལེགས་བཤད་མཚོ་ལ་སྒྲ་དབྱངས་སྲས་པོ་དང་། རྒྱལ་སྲས་ནོར་བཟང་ཟླ་བཅར་ཁོ་བོས་བྱས། ཞེས་གསུངས་པ་ལྟར་རོ།